༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་སྲིད་འཛིན་སྦའི་ཌེན་གྱི་མཚན་ཐོག་ལ་ཨ་རིའི་ནང་དྲག་ཆར་རླུང་འཚུབ་ཀྱི་གོད་ཆག་ཁྲོད་མི་རྒྱུ་གཉིས་ལ་གནོད་ཚབས་ཐེབས་པར་ཐུགས་གསོ་གནང་བ། མ་འོངས་བོད་རྒྱ་འབྲེལ་མོལ་མདུན་སྐྱོད་ཐུབ་པར་ཤུགས་སྣོན་བྱ་རྒྱུ་གལ་ཆེན་པོ་རེད་ཅེས་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གསུངས་པ། རྒྱ་ནག་གཞུང་གིས་མདོ་སྨད་རྔ་བའི་དགེ་འདུན་པ་འཕྲིན་ལས་ལགས་སུ་ལོ་5གི་བཙོན་འཇུག་ཁྲིམས་ཐག་བཅད་པ། རྣམ་པ་ཚོ་བདེ་མོ་ཡིན་ན། ཨ་རིའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2148 རབ་གནས་ལྕགས་གླང་ལོ་བོད་ཟླ་10པའི་ཚེས་11དང་ཕྱི་ལོ་2021ལོ་ཕྱི་ཟླ་12པའི་ཚེས་14རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་མངའ་སྡེ་ཁ་ཤས་ནང་དྲག་ཆར་རླུང་འཚུབ་ཀྱི་གོད་ཆག་ཐེབས་པར་སྲིད་འཛིན་སྦའི་ཌེན་གྱི་མཚན་ཐོག་ལ་ཐུགས་གསོའི་འཚམས་འཕྲིན་སྩལ་གནང་ཡོད་པ་རེད། དེ་བཞིན་ཚེས་13ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྩལ་བའི་འཚམས་འཕྲིན་དེའི་ནང་། ཉེ་ཆར་ཨ་མི་རི་ཀའི་ཨར་ཁན་ས་སི་དང་ཨེ་ལེ་ནོ་ཡི་སི། ཁེན་ཊ་ཁི་སོགས་མངའ་སྡེ་ཁ་ཤས་ནང་དྲག་ཆར་རླུང་འཚུབ་ཀྱི་གནོད་འཚེ་ཕོག་སྟེ་མི་རྒྱུ་གཉིས་ལ་གོད་ཆག་ཐེབས་པར་ཐུགས་གསོ་གནང་ཡོད་པ་རེད། དེ་མིན་ཡང་ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མ་ནི་གི་སྲིད་བློན་ཟུར་པ་ལྕམ་ཨན་གེ་ལ་མར་ཁེལ་མཆོག་རྒན་ཡོལ་དུ་ཕེབས་པར་འཚམས་འདྲིའི་གསུང་འཕྲིན་ཞིག་སྩལ་བའི་ནང་། ཁོང་འཛམ་གླིང་འདི་ཉིད་སྲ་བརྟན་བཟོ་མཁན་གྱི་དབུ་ཁྲིད་ཅིག་ཆགས་ཡོད་ཅེས་ཡི་རང་བསྔགས་བརྗོད་མཛད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མ་ནི་གི་སྲིད་བློན་ཟུར་པ་ལྕམ་ཨན་གེ་ལ་མར་ཁེལ་མཆོག་ལ་སྩལ་གནང་མཛད་པའི་གསུང་འཕྲིན་དེའི་ནང་། ཁོང་གིས་ལོ་16རིང་འཇར་མ་ནིའི་སྲིད་བློན་གྱི་ཐུགས་འགན་བཞེས་ནས་ཕྱག་ལས་གནང་བར་རྗེས་སུ་ཡི་རང་མཛད་པ་དང་། ཁོང་ནི་འཁྲུག་རྐྱེན་ཆེ་བའི་འཛམ་གླིང་འདི་ཉིད་སྲ་བརྟན་བཟོ་མཁན་གྱི་དབུ་ཁྲིད་ཅིག་ཆགས་ཡོད་ཅེས་སོགས་བསྔགས་བརྗོད་མཛད་གནང་འདུག། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་32འཁོར་བའི་དུས་ཆེན་སྲུང་བརྩི་བྱས་ཡོད་པ་རེད། འཛམ་གླིང་གང་སར་གནས་སྡོད་བོད་མི་རྣམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་མཛད་ནས་ལོ་32འཁོར་བའི་དུས་དྲན་སྲུང་བརྩི་ཞུ་གི་ཡོད་པ་བཞིན། ཨ་རིའི་ནིའུ་ཡོག་རུ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ཉིན་དེའི་ཞོགས་པའི་ཆུ་ཚོད་10ར་ཕྱེད་ཀ་ནས་འགོ་བཙུགས་ཏེ་དགོང་དྲོའི་བར་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་ཉིན་མོ་སྲུང་བརྩི་བྱས་ཡོད་པ་རེད། ཡང་མཛད་སྒོའི་ཐོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་མཆོག་གྲུབ་ལགས་ཀྱིས་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་གནང་ཞིང་། ད་ལྟའི་བཀའ་ཤག་གིས་ཉེ་ཆར་འགོ་བརྩམས་པའི་དང་བླངས་ཞུ་གཏུག་ལས་འགུལ་ཁྲོད་བོད་རིགས་གཞོན་སྐྱེས་ཀྱི་ཆ་ཤས་ལེན་དགོས་པ་དང་། དོན་གཅོད་ཀྱི་ངོས་ནས་ཨ་རིའི་དབུ་ཁྲིད་ཁག་ལ་སྔར་བཞིན་འབྲེལ་ལམ་བཟང་བའི་སྒོ་ནས་གྲོས་ཚོགས་ཀྱི་འཐུས་མི་གསར་བ་ཁག་ལ་འབྲེལ་ལམ་གསར་དུ་འཛུགས་རྒྱུ་དང་། བོད་དོན་རྒྱབ་སྐྱོར་ཡོང་བའི་ཐོག་འབད་བརྩོན་ཞུ་རྒྱུ། དེ་བཞིན་ཨ་རིའི་ནང་གི་བོད་རིགས་གཞོན་སྐྱེས་ཚོས་ནུས་ཤུགས་གང་ཡོད་འདོན་དགོས་པའི་སྐོར་སོགས་གསུངས་འདུག། དེ་མིན་མཛད་སྒོའི་སྐུ་མགྲོན་དུ་ནིའུ་ཡོག་ས་གནས་ཀྱི་དཔོན་རིགས་ཁག་ཅིག་ཀྱང་ཕེབས་འདུག། ཚེས་11ཉིན་ཁེ་ན་ཌའི་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་32འཁོར་བའི་དུས་དྲན་སྲུང་བརྩི་གནང་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་32འཁོར་བའི་དུས་དྲན་སྲུང་བརྩི་གནང་བར། སྐུ་མགྲོན་གཙོ་བོ་དབུས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨ་རིབ་ཝི་ར་ནི་ལགས་དང་། ཆེ་བསྟོད་སྐུ་མགྲོན་དབུས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇེམ་སི་མེ་ལོ་ནི་ལགས། ཚོགས་པ་ཁག་གི་ཚོགས་གཙོ་དང་ས་གནས་བོད་རིགས་མི་མང་བརྒྱ་ཕྲག་ཁ་ཤས་ལྷན་འཛོམས་ཀྱིས་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་གནང་སོང་། སྐུ་མགྲོན་གཙོ་བོ་དབུས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨ་རིབ་ཝི་ར་ནི་ལགས་ནས་དུས་དྲན་དང་སྟབས་བསྟུན་ས་གནས་བོད་མི་རྣམས་ཀྱི་རྒྱབ་སྐྱོར་འོག་ཁོང་བསྐྱར་དུ་གྲོས་ཚོགས་ཀྱི་འཐུས་མིར་འོས་འདེམས་བྱུང་བར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཁོང་ནས་ཁེ་ན་ཌ་དབུས་གྲོས་ཚོགས་འོག་མའི་ནང་དུ་༸གོང་ས་མཆོག་དང་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་གཏམ་བཤད་གནང་བ་སོགས་ཀྱི་གནས་སྟངས་ངོ་སྤྲོད་དང་། མུ་མཐུད་བོད་དོན་ལས་འགུལ་ལ་རྒྱབ་སྐྱོར་གནང་རྒྱུའི་ལས་འཆར་ཡོད་པ་སོགས་ཀྱི་གསུང་བཤད་གནང་སོང་། Thank you for your vote of confidence in me and for voting for re-election in the Assembly. དེ་མིན་ཆེ་བསྟོད་སྐུ་མགྲོན་སྐུ་ཞབས་ཇེམ་སི་མེ་ལོ་ནི་ལགས་ནས་དུས་དྲན་ཉིན་མོར་འཚམས་འདྲི་ཞུས་གནང་བ་དང་སྦྲགས། ཁོང་ནས་མགོན་པོ་གང་ཉིད་ཀྱི་མཛད་འཕྲིན་ཁག་ལ་ཡི་རངས་གནང་བཞིན་ཡོད་སྐོར་དང་། དམིགས་བསལ་གྱི་བྱམས་པ་དང་སྙིང་རྗེ་བཅས་ལ་ཉིན་རེའི་ནང་ཁོང་བསམ་བློ་འཁོར་བའི་སྐབས་མགོན་པོ་མཆོག་གི་བཀའ་སློབ་དྲན་བཞིན་ཡོད་པ། དེ་མིན་ཁོང་གིས་བོད་དོན་དང་འབྲེལ་བའི་ཐོག་ལ་གང་ཐུབ་ཀྱི་རྒྱབ་སྐྱོར་གནང་རྒྱུ་ཡིན་པ་དང་། ལྷག་པར་དུ་ཟླ་བ་18་ལྷག་གི་རིང་ས་གནས་བོད་མི་ཚོས་ནད་ཡམས་དང་བསྟུན་ནས་ཟས་སྦྱིན་བསླབ་བྱ་གནང་བར་བསྔགས་བརྗོད་ཡོད་པ་སོགས་ཀྱི་གཏམ་བཤད་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་མི་ཚེ་ཧྲིལ་པོ་གཅིག་ང་རང་ཚོ་བོད་པའི་དོན་དག་ལ་ཡང་སྐུ་ལས་བསྐྱོན་པ་འདིའི་ཐོག་ལ་ཡང་ང་རང་ཚོ་ཚང་མས་ཀྱི་བཀའ་དྲིན་རྗེས་དྲན་ཞུ་ཡས་ཀྱི་ཉིན་མོ་ཞིག་ཆགས་བསྡད་པ་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡང་ཨ་ནི་དེ་འདྲའི་གི་བཀའ་དྲིན་རྗེས་དྲན་ཞུ་ཡས་ཀྱི་ཉིན་མོ་འདི་གི་ཐོག་ནས་ཨ་ནི་ང་ཚོ་ཚང་མས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཡང་ནས་ཡང་སུ་ཕ་མ་ལྟ་བུའི་གི་བཀའ་སློབ་གནང་བ་དེ་ལ་ཡང་ཨ་ནི་སོ་སོའི་གི་སོ་སོ་གཅིག་པོ་གི་ཐོག་ནས་ཨ་ནི་སྙིང་ལ་ཡང་བཅངས་པ་མ་ཚད། ད་ག་ནང་བཞིན་གྱི་སོ་སོའི་གི་བུ་ཕྲུག་རེད། ད་ག་ནང་བཞིན་གྱི་སོ་སོའི་གི་ཨ་ནི་གྲོགས་པོ་གྲོགས་མོ། ད་ག་ནང་བཞིན་གྱི་ད་ང་ཚོ་དེ་ཕྱི་རྒྱལ་ལུང་པ་ལ་ཡང་སླེབས་ཡོང་དུས་ཙམ་པ་ལ་ཡང་ཨ་ནི་མི་རིགས་གཞན་ལ་ཡང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་འདི་ཨ་ནི་བསམ་བཞིན་དུ་འདིའི་གི་ཨ་ནི་སྐུ་མདུན་གྱི་བཀའ་སློབ་ཕེབས་པ་འདི་གའི་ཐོག་ལ་ཡང་ཨ་ནི་ལག་ལེན་བསྟར་ཡ་དང་འདི་ཚོའི་ཐོག་ལ་ཡང་ཅིག་གི་སོ་སོའི་གི་ཉིན་རེ་ཉིན་རེ་གི་འདི་གནང་ཐུབ་པ་ཡིན་ན་ཨ་ནི་འདི་ལས་ལྷག་པའི་བཀའ་དྲིན་རྗེས་དྲན་གྱི་ཞུ་ཡས་ཀྱི་དམིགས་བསལ་ཞིག་ཡོད་མ་རེད། བྱས་ཙང་འདི་ཡིན་དུས་འདི་ལ་ཡང་ཨ་ནི་ངས་ནན་པོ་བྱས་ནས་ཚང་མས་ཀྱི་ཐུགས་ཁུར་བཞེས་རོགས་གནང་བྱས་ནས་འདི་ཞུ་འདོད་བྱུང་སོང་། དེ་མིན་གངས་ལྗོངས་ཆོས་ལྡན་གླིང་གི་སློབ་ཕྲུག་རྣམས་དང་ཚོགས་པ་སྐྱིད་སྡུག་ཁག་ནས་གཞས་སྣ་གཟིགས་འབུལ་འདྲ་མིན་གནང་ནས་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་ཧྲིལ་པོ་32་འཁོར་བའི་དུས་དྲན་སྲུང་བརྩི་དེ་བཞིན་གཟབ་རྒྱས་ཀྱི་ངང་ནས་ཞུས་གནང་སོང་། དེ་ནས་སུད་སི་ནང་དུ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་ནས་ལོ་32་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཨ་ནི་༸གོང་ས་སྐུ་ཕྲེང་14་ཆེན་པོ་མཆོག་ལ་ནོ་བེལ་གཟེངས་རྟགས་ཨ་ནི་བཞེས་ནས་ལོ་ངོ་32་འཁོར་བའི་ཨ་ནི་དགའ་སྟོན་གྱི་ཉིན་མོ་དེ་ལ་ང་ཚོ་དེ་ད་ནད་ཡམས་རྐྱེན་གྱིས་ཚོགས་ཁང་ཆེ་དེ་ང་ཚོ་མེད་པ་ཆགས་སོང་། དེ་བྱེད་དུས་ད་ལྟ་རི་ཀོན་ཚོགས་ཆུང་གི་ཚོགས་ཁང་ཆུང་ཆུང་དེ་ལ་ཨ་ནི་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་གཙོས་པའི་དགེ་འདུན་རྣམ་པ་དང་དེ་སྐུ་ངོ་དོན་གཅོད་བྱས་མཛད་གཙོ་རྣམ་པ་མཉམ་དུ་ང་ཚོ་དེ་མི་མང་གི་ཚབ་བྱས་ནས་ཨ་ནི་མཛད་སྒོ་ཅིག་གོ་སྒྲིག་ཞུས་ཡོད་རེད། དེའི་ཐོག་ནས་ད་རེས་ཀྱི་ཨ་ནི་དགའ་སྤྲོའི་གི་ཉིན་མོ་དེ་ལ་སུད་སི་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་ཚོགས་གཙོའི་མིང་ཐོག་ནས་མི་མང་ཚབ་ཞུས་ཏེ་ལྷན་རྒྱས་ཚང་མ་ལ་དགའ་བསུའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་མང་པོ་ཞུ་ཡས་ཀྱི་འདོད་པ་བྱུང་སོང་། བོད་འབངས་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་བཀའ་དྲིན་ཆེ་བ་མེད། བཀའ་དྲིན་གྱི་ཆ་ཤས་ཙམ་གསབ་ཐུབ་པའི་སླད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོར་མངའ་གསོལ་ཞུས་ཏེ་མི་ལོ་ཆེན་པོ་32་འཁོར་བའི་རྗེས་དྲན་སུད་སི་ནང་ཤིན་ཏུ་རྒྱས་པོ་ཞིག་སྲུང་བརྩི་ཞུ་རྒྱུའི་གྲ་སྒྲིག་ཟླ་བ་ཁ་ཤས་སྔོན་ནས་བྱས་ཀྱང་། སྐབས་མཚམས་སུ་སུད་སི་ནང་ཏོག་དབྱིབས་ནད་ཡམས་འགོག་སྲུང་གི་བཀའ་རྒྱ་དམ་རུ་བཏང་བ་ཡིན་ཙང་། གཞི་རྒྱ་ཆེན་པོའི་སྒོ་ནས་བྱེད་ཐབས་མེད་ཀྱང་། རིམ་པ་བཞིན་དབུ་ཁྲིད་རྣམས་ལྷན་འཛོམས་ཀྱིས་མཛད་རྩའི་ཁོར་ཡུག་གི་ནང་སྐུ་མགྲོན་རྣམ་པ་ཚོར་རོ་བཅུད་ལྡན་པའི་གསོལ་ཚིགས་ཕུལ། གཞས་དང་ཞབས་བྲོ་འཁྲབ། དགའ་སེམས་འཁོལ་བའི་ངང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀྲ་ཤིས་བདེ་ལེགས་ཀྱི་གུས་འཚམས་འབུལ་གྱི་ཡོད་ཅེས་དབུ་ཁྲིད་རྣམས་ནས་གཅིག་མཇུག་གཉིས་མཐུད་ཀྱིས་འཚམས་འདྲི་འབུལ་གནང་མཛད་དོན་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་སྒོ་གསུམ་གུས་ཕྱག་དང་བཅས་ཏེ་བཅོས་མིན་སྙིང་ཐག་པ་ནས་ཨ་ནི་བཀའ་དྲིན་རྗེས་དྲན་དང་འབྲེལ་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་དང་། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་འགལ་མེད་ལྷུན་གྱིས་གྲུབ་པའི་ཨ་ནི་སྨོན་འདུན། དེ་རིང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་འཛམ་གླིང་གི་ཞི་བདེ་གི་དེད་དཔོན་གྱི་མཚན་གསོལ་དང་ཨ་ནི་གཟེངས་རྟགས་ཕུལ་བྱས་ནས་ཨ་ནི་མི་ལོ་32་ཧྲིལ་པོ་འཁོར་བའི་གི་དུས་དྲན་འདི་ལ་སྟབས་བསྟུན་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་མྱུར་དུ་ཨ་ནི་བོད་ནང་ལ་ཕེབས་ཐུབ་ཡ་དང་། ཨ་ནི་བོད་མི་གི་སྤྱི་བོ་གནམ་བསྟན་ཆ་ཚང་མཉམ་འཛོམས་ཡོང་ཡ་གི་སྨོན་འདུན་ཤུགས་དྲག་ཞུ་རྒྱུ་དང་། ཨ་ནི་སྐུ་ཚེ་ཡུན་དུ་བརྟན་ཅིང་ཨ་ནི་བོད་བདེན་མཐའ་གསལ་བའི་གི་ཨ་ནི་སྨོན་འདུན་ཞུ་གི་ཡིན་ནོ། བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་གཟེངས་རྟགས་ཕུལ་ཏེ་མི་ལོ་32་འཁོར་བའི་གི་དུས་དྲན་ཉིན་མོ་དེ་ལ་ཨ་ནི་ངེད་ཀྱི་སུད་སི་ས་གནས་བོད་ཀྱི་བུད་མེད་ཚོགས་པའི་ཚབ་ཞུས་ཏེ་ཚང་མ་ལོ་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡས་ཡིན། ཨ་ནི་མཐའ་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་གི་ཨ་ནི་ངས་སྨོན་འདུན་ཞུ་ཡས་ཡིན། Zum heutigen Tag, 32 Jahre nach der Nobel བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོར་མངའ་གསོལ་ཞུས་ཏེ། མི་ལོ་32འཁོར་བའི་ཉིན་དེར་སུད་བོད་མཐུན་ཚོགས་ཚོགས་པའི་ཚོགས་མི་ཡོངས་ཀྱི་སྐུ་ཚབ་ཞུས་ཏེ་བཀྲ་ཤིས་བདེ་ལེགས་ཀྱི་གུས་འཚམས་ཞུ་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། བོད་ནང་ཞི་བདེ་དང་རྒྱ་ནག་ནང་སྤྱི་ཚོགས་འཆམ་མཐུན་དགོས་ན་བོད་ཀྱི་གནས་སྟངས་བཏང་སྙོམས་ངང་འཇོག་ཐབས་མེད་པས། རྒྱ་ནག་ཕྱོགས་ནས་གཉིས་ཕན་གྱི་ལམ་ཁ་ཞིག་འཚོལ་རྒྱུ་གལ་ཆེན་པོ་ཡིན་པ་བོད་མི་མང་སྤྱི་འཐུས་ཚོགས་གཙོ་གིས་གསུངས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཉེ་བའི་ཉིན་ཤས་ནས་བཟུང་ཨ་རི་དང་བོད་གླིང་གཙོས་རྒྱལ་སྤྱིའི་རྒྱལ་ཁབ་མང་པོས་ཕྱི་ལོ་2022ལོའི་རྒྱ་ནག་ཏུ་འཚོགས་འཁེལ་བའི་དགུན་དུས་ཨོ་ལིམ་ཕིག་གི་རྩེད་འགྲན་ལ་གཞུང་འབྲེལ་མི་སྣ་གཏོང་རྒྱུ་མིན་པའི་ཐག་གཅོད་ཡོང་བཞིན་ཡོད་པ་ལྟར། ཕྱི་ཟླ་12པའི་ཚེས་13ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱལ་ཁབ་ཁག་གིས་སོ་སོའི་དཔལ་འབྱོར་གྱི་ཁེ་ཕན་ལས་འགྲོ་བ་མིའི་ཐོབ་ཐང་གལ་ཆེ་བར་བརྩི་བར་དགའ་བསུའི་གསར་འགོད་བསྒྲགས་གཏམ་ཞིག་སྤེལ་གནང་ཡོད་པ་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས་ཐེངས་འདིའི་གསར་འགོད་བསྒྲགས་གཏམ་དང་འབྲེལ་རྒྱ་ནག་གཞུང་ལ་བརྡ་ལན་གཙོ་བོ་ཞིག་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ད་བར་བོད་རྒྱ་འབྲེལ་མོལ་བྱེད་རྒྱུ་གྲ་སྒྲིག་ཡོད་པའི་རྣམ་པ་ག་དུས་ཡིན་ན་སྟོན་བཞིན་ཡོད་ཀྱང་། རྒྱ་ནག་གཞུང་གི་ངོས་ནས་ད་བར་བཟང་ཕྱོགས་ཀྱི་བརྡ་ལན་གང་ཡང་མེད་པས། མ་འོངས་པར་ངོས་ནས་བོད་ནང་ཞི་བདེ་དང་རྒྱ་ནག་ནང་སྤྱི་ཚོགས་འཆམ་མཐུན་ཞིག་ཡོང་དགོས་པ་ཡིན་ན། བོད་ཀྱི་གནས་སྟངས་དེ་བཏང་སྙོམས་འཇོག་ཐབས་མེད་སྟབས། རྒྱ་ནག་གཞུང་ཕྱོགས་ནས་གནད་དོན་དེར་བསམ་བློ་བཏང་ནས་གཉིས་ཕན་གྱི་ལམ་ཁ་ཞིག་འཚོལ་ཐབས་དགོས་པ་དེ་གལ་ཆེན་པོ་ཡིན་སྐོར་གསུངས་སོང་། དེ་འདི་ད་མ་འོངས་པའི་ཀྱི་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་བོད་ནང་ལོགས་ལ་ཞི་བདེ་དང་། གང་ལྟར་རྒྱ་ནག་ནང་ལོགས་ལ་སྤྱི་ཚོགས་འཆམ་མཐུན་གྱི་དགོས་པ་ཡིན་པ་ཡིན་ན། ཨ་ནི་གང་ལྟར་ང་ཚོ་བོད་ཀྱི་གནད་དོན་དེ་བཏང་སྙོམས་བཞག་ཐུབ་མ་རེད། དེའི་ཐོག་ལ་ཡིན་གཅིག་མིན་གཉིས་རྣམ་པ་ཚོ་གི་ངོས་ནས་དགོངས་པ་བཞེས་ནས་གང་ལྟར་གཉིས་ཕན་གྱི་ལམ་ཁ་ཅིག་འཚོལ་དགོས་ཀྱི་རེད་ཟེར་ཡ་གི་ད་ང་ཚོ་བརྡ་ལན་གཅིག་དེ་རེད། ད་ལྟའི་ཆར་རྒྱལ་སྤྱིའི་སྟེང་ཨ་རི་དང་ཁ་ན་ཌ། བོད་གླིང་། དབྱིན་ཡུལ། ནིའུ་ཛི་ལན་ཌ་བཅས་རྒྱལ་ཁབ་མང་དག་ཅིག་གིས་རིམ་པ་བཞིན་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཤུགས་ཆེན་གཏོང་བཞིན་པའི་གནད་དོན་ལ་ཁ་གཏད་ཀྱིས་ཕྱི་འབྲེལ་ཐོག་ནས་གཞུང་འབྲེལ་མི་སྣ་བཀག་འགོག་བྱེད་བཞིན་ཡོད་ན་ཡང་། ད་ལྟའི་ཆར་རྒྱ་གར་གཞུང་ཕྱོགས་ནས་དམིགས་བསལ་རྒྱ་ནག་གི་དགུན་དུས་ཨོ་ལིམ་ཕིག་གི་རྩེད་འགྲན་དེའི་སྐད་ཆ་གང་ཡང་བཤད་མེད་ཀྱང་། དེ་འདྲ་ན་རྒྱ་གར་ཁོ་རང་ཚོ་ཕྱི་འབྲེལ་གྱི་སྲིད་བྱུས་སྲིད་སྟངས་དེ་ཚོ་ལ་ང་ཚོ་ཐག་གཅོད་ག་རེ་གནང་བ་ཡིན་ན་ང་ཚོ་དེ་ལ་གུས་ཞབས་ཞུ་ཡ་རེད་མ་གཏོགས། དེ་ང་ཚོ་འགྲིག་གི་མི་འདུག་ཟེར་ནས་མཐའ་གཅིག་ཏུ་ང་ཚོ་དེ་ནས་རྣམ་འགྱུར་གང་ཡང་བསྟན་ཡ་ཡོད་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དེ་འབྲེལ་གསར་འགོད་བསྒྲགས་གཏམ་ནང་། རྒྱ་ནག་གཞུང་གིས་ལོ་ངོ་བཅུ་ཕྲག་མང་པོའི་རིང་རྒྱལ་སྤྱིའི་གཞི་རྩའི་འགྲོ་བ་མིའི་བཟང་སྤྱོད་ཀྱི་རིན་ཐང་ཁག་རྩིས་མེད་རྡོག་རོལ་བཏང་སྟེ། བོད་ནང་ཡོད་པའི་ང་ཚོའི་གཞིས་བཞུགས་སྤུན་ཟླ་ཚོར་མུ་མཐུད་སྡུག་སྦྱོང་མནར་གཅོད་བཏང་དང་གཏོང་བཞིན་ཡོད་པ་མ་ཟད། རྒྱའི་བཙན་འོག་ཏུ་ཡོད་པའི་གྲངས་ཉུང་མི་རིགས་གཞན་རྣམས་ནས་ཀྱང་དེ་མཚུངས་མནར་གཅོད་མྱངས་དང་མྱོང་བཞིན་ཡོད་པ་བཀོད་ཡོད་པ་དང་། སྤྱི་འཐུས་ཚོགས་གཙོ་མཆོག་ནས་རྒྱལ་སྤྱིའི་རང་དབང་ཅན་གྱི་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམ་པས་ཀྱང་མུ་མཐུད་འགྲོ་བ་མིའི་རིན་ཐང་དང་བཟང་སྤྱོད། བདེན་པ་བཅས་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་སྟེ། པེ་ཅིན་དགུན་ཁའི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་ཐོག་གཞུང་འབྲེལ་མི་སྣ་མཉམ་ཞུགས་གནང་རྒྱུ་མིན་པའི་ཐག་གཅོད་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན་སྐོར་གསུངས་སོང་། ཨ་ནི་ང་ཚོ་གི་རྣམ་པ་ཚོ་ཐག་གཅོད་གནང་ཕྱོགས་དེ་ཚོ་ལ་རྗེས་སུ་ཡི་རང་ཞུ་གི་ཡིན། ཨ་ནི་མ་འོངས་པ་ཡིན་ན་ཡང་ད་ལུང་པ་གཞན་རྣམས་དེ་འདྲས་ཀྱི་མིག་དཔེ་བལྟས་ནས་ཨ་ནི་ཐག་གཅོད་དེ་འདྲས་གནང་དགོས་ཀྱི་འདུག་དེ་འདྲས་གནང་བའི་སྐབས་སུ་ཡིན་ན་ད་ང་ཚོ་བོད་ནང་གི་བོད་མི་གི་གནས་སྟངས་དེ་ཚོ་ཡིན་གཅིག་མིན་གཉིས་ངེས་པར་དུ་གླེང་སློང་བྱེད་དགོས་ཀྱི་འདུག་ཟེར་ནས་ད་ང་ཚོ་གཙོ་བོ་འབོད་སྐུལ་ཞུ་ཡ་དེ་འདྲས་འདྲ་བོ་ཞིག་རེད། གཞན་ཡང་བོད་མི་མང་སྤྱི་འཐུས་ཀྱི་གསར་འགོད་བསྒྲགས་གཏམ་ནང་། བོད་མིའི་སྒྲིག་འཛུགས་ནི་བོད་མི་ཡོངས་ཀྱི་ཁྲིམས་མཐུན་གྱི་སྐུ་ཚབ་དང་། གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ནི་བོད་མིའི་སྒྲིག་འཛུགས་ཀྱི་བོད་རྒྱའི་དཀའ་རྙོག་སེལ་ཐབས་སླད་ཆབ་སྲིད་ཀྱི་ལངས་ཕྱོགས་ཤིག་ཡིན། དེ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་མོས་ཐོག་གཏན་འབེབས་གནང་བ་ཞིག་ཆགས་ཡོད། ཕྱི་ལོ་2010ལོའི་ནང་བོད་རྒྱ་འབྲེལ་མོལ་ཐེངས་དགུ་བ་གནང་བའི་རྗེས་འབྲེལ་མོལ་མཚམས་ཆད་པ་དང་། དུས་དེ་ནས་བཟུང་ད་བར་ང་ཚོའི་ངོས་ནས་འབྲེལ་མོལ་མཐུད་ཐབས་སླད་ཐབས་ཤེས་བྱས་ཡོད་ཀྱང་། རྒྱ་གཞུང་ནས་དེར་བཟང་ཕྱོགས་ཀྱི་བརྡ་ལན་ཞིག་སྤྲད་མེད། རང་དབང་ལྡན་པའི་རྒྱལ་ཁབ་ཁག་གིས་སོ་སོའི་གཞུང་འབྲེལ་མི་སྣ་རྩེད་འགྲན་ཐོག་གཏོང་རྒྱུ་མིན་པའི་ཐག་གཅོད་གནང་བ་དེས་འགྲོ་བ་མིའི་རིན་ཐང་ལས་གལ་ཆེ་བ་ཞིག་མེད་པའི་བརྡ་ལན་གསལ་བོ་སྤྲོད་ཀྱི་ཡོད་སྐོར་བཀོད་འདུག་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། མ་འོངས་བོད་རྒྱ་འབྲེལ་མོལ་ཐོག་མདུན་སྐྱོད་ཐུབ་པར་ཤུགས་སྣོན་བྱ་རྒྱུ་གལ་ཆེན་པོ་རེད་ཅེས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གསུངས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་གནས་ཚུལ་བཏང་བར་གཟིགས་རོགས་གནང་། བཙན་བྱོལ་ནང་གནས་བཞུགས་རྩོམ་པ་པོ་ཤེས་རབ་དར་རྒྱས་ལགས་ནས་དྲུག་དང་དྲུག་ཕྱེད་ལམ་སྣེ་ན་འཆོར་བའི་བོད་རྒྱ་འབྲེལ་མོལ་ཅེས་པ་གི་རྩོམ་དེབ་ཟིག་བྲིས་ཏེ། སྤྱི་ཟླ་12པ་གི་ཚེས་པ་8ཉི་མ་བཞུགས་སྒར་གངས་སྐྱིད་དཔེ་མཛོད་ཚོགས་ཁང་དུ་དབུ་འབྱེད་གནང་སྐབས། སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས། ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་སྐབས། བོད་རྒྱ་འབྲེལ་མོལ་གྱི་ཐོག་ཉན་ཞིབ་དང་དྲི་བ་གནང་ནས་བོད་རྒྱ་འབྲེལ་མོལ་འགོ་བཙུགས་སྟངས་ནི། རྒྱ་ནག་གིས་ཚུར་འབྲེལ་མོལ་གྱི་རེ་བ་བཏོན་པ་རེད་དམ། ཡང་ན་ང་ཚོས་ཕར་ཞུས་པ་རེད་ཅེས་དྲིས་པར། ང་ཚོས་ཕར་རྒྱ་ནག་ལ་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་བྱས་རྐྱེན། ཚུར་འབྲེལ་བ་གནང་བ་རེད་ཅེས་བཀའ་ལན་གནང་ཡོད་པས། ང་ཚོའི་འགན་འཁུར་མཁན་ཚོས་མ་འོངས་བོད་རྒྱ་འབྲེལ་མོལ་གྱི་ཐོག་མདུན་སྐྱོད་ཐུབ་པར་ཤུགས་སྣོན་བྱ་གལ་ཆེན་པོ་ཡིན་པ་འགྲེལ་བརྗོད་གནང་གི་འདུག། ད་ང་རང་ཚོ་ད་ལྟ་འགན་འཁུར་མཁན་ཡིན་ན་འདྲ། དེ་ཚོ་གྲས་ངོས་ནས་ད་མ་འོངས་པའི་དེའི་ཐོག་ལ་གོམ་པ་སྤོ་ཐུབ་ཡག་གི་ མདུན་ཤོག་ནས་མ་སོང་ན་ག་ཚོད་བྱེད་ཐུབ་ཀྱི་ཡོད་མེད་ཀྱི་ད་ང་ཚོ་རིམ་པས་ད་ཤུགས་རྒྱག་དགོས་ཡ་དེ་གནད་འགག་རེད་འདུག་བ། གནད་འགག་རེད་འདུག་བ། ད་རྒྱ་ནག་ནང་ལོགས་ལ་འགན་འཁུར་མཁན་ཡིན་ན་འདྲ། རྒྱལ་སྤྱིའི་ནང་གི་ད་རྒྱ་ནག་དང་མཐུན་ཕྱོགས་ཀྱི་རྒྱལ་ཁབ་ཀྱི་གནས་སྟངས་ཡིན་ན་འདྲ། དེ་མ་ཡིན་པའི་ད་གང་ལྟར་ཕྱི་འབྲེལ་གྱི་སྲིད་བྱུས་ཀྱི་ཐོག་ནས་ག་འདྲ་བྱས་ནས་ཤུགས་རྒྱག་དགོས་ཀྱི་འདུག་མདུན་སྐྱོད་བྱེད་ཐུབ་དགོས་ཀྱི་འདུག་དེ་ཚོ་དེ་ང་ཚོ་དགོངས་པ་བཞེས་ཐུབ་དགོས་དེ་ད་གཞུང་འབྲེལ་གྱི་ཐོག་ནས་གནང་དགོས་ཀྱི་རེད་ལ། འོ་སྒེར་སྒེར་གྱི་ཐོག་ནས་ཀྱི་འབྲེལ་བ་གི་ཐོག་ནས་འོ་ཅིག་ཕར་ཚུར་གཞུང་འབྲེལ་དང་མཐུད་ཐུབ་ཡ། དེ་འདྲའི་གནང་ཡག་གི་ཐབས་ཤེས་ཡོང་གི་རེད། བོད་རྒྱ་འབྲེལ་མོལ་གྱི་ལོ་རྒྱུས་འཁོད་པ་གི་དེབ་དེར་ལོ་རྒྱུས་རྒྱབ་ལྗོངས་རྒྱལ་དབང་ལྔ་པ་ཆེན་པོ་གི་སྐབས་དང་རྒྱལ་དབང་བདུན་པ་གི་གནས་སྐབས། རྒྱལ་དབང་13པ་ཆེན་པོ་གི་སྐབས་བཅས་འཁོད་ཡོད་པ་མ་ཟད། རིམ་པས་སྤྱི་ལོ་1979གི་ལོར་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་དང་། རྒྱ་ནག་གི་དཔོན་རིགས་ཀྱི་བར་ཐུག་འཕྲད་བྱུང་བ་ནས་བཟུང་། སྤྱི་ལོ་2009དང་10བར་གྱི་གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་དཔོན་རིགས་ཀྱི་བར་མཇལ་འཕྲད་བཀའ་མོལ་བྱུང་བ་སོགས་འཁོད་ཡོད་ཅིང་། རྩོམ་པ་པོ་ཤེས་རབ་དར་རྒྱས་ལགས་ནས། དཔེ་དེབ་དེ་ནི་ཉམས་ཞིབ་ཀྱི་ལམ་ནས་གནད་དོན་ཆེ་ཁག་ལ་ལག་པ་འཆང་ནས། མི་མང་དཀྱུས་མ་གི་ནང་གསལ་བོ་མ་ཆགས་པ་གི་རིགས་དམིགས་བསལ་དབྱེ་ཞིབ་རྩལ་འདོན་གྱིས་བྲིས་པ། བོད་རྒྱ་འབྲེལ་མོལ་གྱི་ལོ་རྒྱུས་མགོ་ལུས་ཚང་བ་ཟིག་ཡིན་པ་འགྲེལ་བརྗོད་གནང་གི་འདུག། གནད་དོན་གང་ཡང་རུང་བ་ཅིག་ཨ་ནི་ཅིག་གསལ་འདོན་བྱེད་ཡ་ལ་བདེ་བོ་མེད་པ་ཟེར་ན་རེད། ཨ་ནི་ཅིག་ལྷག་བསྡད་པ་ཟེར་ན་རེད། ཨ་ནི་དེ་ག་དེ་རིགས་ཅིག་ང་ཚོ་ད་རིང་འདིའི་ནང་ལོགས་ལ་གསལ་བོ་བྱས་ནས་བཟོས་བཞག་ཡོད་རེད། ཨ་ནི་དེ་ག་དེ་ཅིག་དམིགས་བསལ་འདྲ་བོ་ཆགས་བསྡད་ཡོད་རེད། ད་བརྗོད་བྱའི་ཆ་ནས་དེ་རེད། ད་རྩ་བའི་ཆ་ནས་བོད་རྒྱ་འབྲེལ་མོལ་གྱི་ལོ་རྒྱུས་ད་ཅིག་མགོ་ལུས་ཆ་ཚང་ཚང་བསྡད་མཁན་ཅིག་ཡིན་པ་གང་ཞིག་ལ་གནད་དོན་མང་པོ་ཅིག་གི་སྒང་ལ་དབྱེ་ཞིབ་དང་ཞིབ་འཇུག་བྱས་ནས་ཨ་ནི་གསལ་པོ་བཟོས་བཞག་དེ་ད་ད་ལྟ་བར་དུ་ཅིག་ང་ཚོ་དཔེ་དེབ་གཅིག་གི་ནང་ལོགས་ལ་ད་དེ་འདྲ་ཕལ་ཆེར་ད་ཐོན་ཡོད་མ་རེད། བོད་རྒྱ་འབྲེལ་མོལ་གྱི་དེབ་དེ་དང་འབྲེལ་བ་གི་མཁས་པ་དང་ཉམས་ཞིབ་པ་གི་བགྲོ་གླེང་ཟིག་ཀྱང་གནང་ཡོད་ཅིང་། སྐབས་དེར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགོ་འཛིན་ཟླ་བ་ཚེ་རིང་ལགས་ནས། དབུ་མའི་ལམ་དང་འབྲེལ་ནས་བོད་རྒྱ་འབྲེལ་མོལ་ལ་བརྟེན་ཏེ་བཙན་བྱོལ་སྤྱི་ཚོགས་ནང་བོད་མི་མང་བོ་ཡོང་ནས་བཙན་བྱོལ་ཡར་རྒྱས་ཀྱི་རྣམ་པ་མཐོང་བ་དང་། དེ་བཞིན་བོད་ནང་གི་བོད་མི་ཚོས་སོ་སོར་ཕྱི་ལ་གཞུང་ཟིག་ཡོད་སྙམ་པ་གི་སེམས་ཤུགས་འཕེལ་རྒྱུར་ཕན་ཐོགས་པ་སོགས། མདོར་ན་བོད་ཕྱི་ནང་གཉིས་ཀར་སྲོག་མཐུད་ཐུབ་ཡོད་པ་སོགས་འགྲེལ་བརྗོད་གནང་གི་འདུག། བོད་ཕྱི་ནང་གཉིས་བོད་ཆུ་དང་འོ་མ་འདྲེས་པ་ནང་བཞིན་ཡག་པོ་འདྲེས་ཐུབ་ཡ། སངས་རྒྱས་བསྟན་པ་བོད་སྐད་ཡིག་བོད་དུ་སོ་འདྲེས་དང་དུ་སོ་ཚང་མ་དེ་དབུ་མའི་ལམ་གྱི་བྱས་རྗེས་དེ་ཡང་ཕལ་ཆེར་གཅིག་ཕན་ཕྱི་ནང་གཉིས་ཀ་ལ་སྲོག་མཐུད་ཐུབ་པ། ད་དུ་སོ་ཚང་མ་དེ་ད་ལྟ་ང་ཚོ་གཅིག་ཡར་མར་ཆགས་བསྡད་དུ་སོ་ཚང་མ་དེ་དབུ་མའི་ལམ་གྱི་དུ་སོ་ཐོག་ནས་བྱུང་བསྡད་པ་རེད། དཔེ་དེབ་དབུ་འབྱེད་དང་བགྲོ་གླེང་དེར་རྩོམ་བྲིས་པ་དང་ཉམས་ཞིབ་པ། ཤེས་ཡོན་ཅན་དང་བོད་མི་མང་སྤྱི་འཐུས་སོགས་མཉམ་ཞུགས་གནང་ཡོད་པ་མ་ཟད། བོད་ཀྱི་དཔེ་མཛོད་ཁང་གི་ནང་གི་སངས་རྒྱས་བསྟན་དར་ལགས་དང་ཀིརྟི་བྱེས་པ་གྲྭ་ཚང་གི་རེ་མདོ་སེང་གེ་ལགས། རྒྱུད་སྟོད་དཔེ་མཛོད་འགན་འཛིན་ཀླུ་སྒྲུབ་ལགས་དང་། བོད་མི་མང་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་བཅས་ནས་བགྲོ་གླེང་དཔྱད་གཏམ་སྤེལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། རྒྱ་ནག་གཞུང་གིས་མདོ་སྨད་རྔ་བ་ནས་ཡིན་པའི་འཕྲིན་ལས་ལགས་འཛིན་བཟུང་གིས་ལོ་5གི་བཙོན་འཇུག་ཁྲིམས་ཐག་བཅད་འདུག། འདི་ག་རླུང་འཕྲིན་ཁང་ལ་ཧྥ་རན་སི་རུ་གནས་བཞུགས་སྐྱིད་སེར་ཀླུ་སྒྲུབ་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་བ་ལྟར་ན། ཕ་ཡུལ་མདོ་སྨད་རྔ་བ་རྨེ་རུ་མ་ནས་ཡིན་པའི་ལོ་ན་20ལ་སོན་པའི་དགེ་འདུན་པ་འཕྲིན་ལས་ལགས་ད་ལོའི་ཕྱི་ཟླ་7པའི་ཚེས་1ཉིན་འཛིན་བཟུང་གིས་ཡུན་རིང་བཀག་ཉར་དང་འདྲི་གཅོད་སོགས་བྱས་རྗེས། ད་ཆ་སི་ཁྲོན་ཞིང་ཆེན་ཁྲིན་ཏུའུ་གྲོང་ཁྱེར་གྱི་ཉེ་འཁྲིས་ཀྱི་མེན་དབྱང་ས་ཁུལ་གྱི་བཙོན་ཁང་ཞིག་ཏུ་བསྐྱལ་ཡོད་འདུག། དགེ་འདུན་པ་འཕྲིན་ལས་ལགས་འཛིན་བཟུང་བྱས་རྗེས་ཕྱི་ཟླ་9པའི་ནང་མ་གཏོགས་ཁོང་གི་ནང་མིས་ཁོང་གར་ཡོད་སོགས་ཤེས་རྟོགས་མེད་པ་དང་། མཐར་བཙོན་ཁང་ནས་ཡི་གེ་ཞིག་འབྱོར་བ་བརྒྱུད། གནས་སྟངས་སོགས་གསལ་བོ་ཧ་གོ་སྐབས་ཁོང་ལ་ལོ་5གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། ཁྲིམས་ཐག་དེ་ལྟར་གཅོད་དགོས་དོན་ནི་འཕྲིན་ལས་ལགས་ནས་གོང་ས་མཆོག་གི་བཀའ་སློབ་དང་གསུང་རྩོམ་ཕྱག་དེབ་སོགས་འགྲེམས་སྤེལ་བྱས་པའི་ཉེས་འཛུགས་བྱས་ཡོད་འདུག། གནས་ཚུལ་ངོ་སྤྲོད་པ་གཞན་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། གནས་ཚུལ་དེ་བདེན་པ་ཡིན་པ་དང་། རྔ་བ་ཕྱོགས་ནས་སེར་སྐྱ་བོད་མི་མི་ཉུང་བ་ཞིག་འཛིན་བཟུང་བྱས་དང་བྱེད་བཞིན་པའི་ནང་ནས་གནས་ཚུལ་གསར་ཤོས་ཤིག་དང་། འཕྲིན་ལས་ལགས་དེ་སྔ་ཡང་རྒྱ་ནག་གཞུང་གིས་གསང་བའི་ངང་འཛིན་བཟུང་བྱས་མྱོང་ཡོད་འདུག། ཡང་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། དེ་སྔ་ཀིརྟི་དགོན་པའི་དགེ་འདུན་པ་དང་བོད་ནང་གི་རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ་ལགས་ཉེ་ལམ་རྒྱ་ནག་གི་འབྲེལ་ཡོད་ཁྲིམས་ཁང་ནས་ལོ་10གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། དེའི་ཐད་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་སྤྱི་ཚོགས་དྲ་ལམ་སོགས་སུ་བློ་ཕམ་གྱི་རྣམ་འགྱུར་ཤུགས་ཆེན་སྟོན་བཞིན་ཡོད་འདུག། མཚོ་སྔོན་ཕྱོགས་ཀྱི་བོད་ཀྱི་སྒེར་གཉེར་སློབ་གྲྭ་ཁག་ནང་གྲྭ་བཙུན་དགེ་རྒན་ཡོད་མི་ཆོག་པ་དང་། ནང་ཆོས་སློབ་ཁྲིད་བྱེད་མི་ཆོག་པ་སོགས་དམ་དྲག་དོགས་ཟོན་ནན་མོ་བྱེད་བཞིན་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། རྒྱ་ནག་གཞུང་གིས་འདི་ལོའི་ལོ་འགོ་ནས་བཟུང་བོད་ནང་གི་སྒེར་གཉེར་སློབ་གྲྭ་ཁག་ཅིག་སྒོ་བརྒྱབ་བཅུག་པ་དང་། སློབ་གྲྭ་ཁག་སྤྱི་ཡོངས་ནང་རྒྱ་ཡིག་རྒྱ་སྐད་གཙོ་འདོན་གྱི་སློབ་ཁྲིད་ཐབས་ལམ་བསྟེན་བཞིན་ཡོད་པ་ལྟར། འདི་ལོའི་སྟོན་དུས་ཕྱི་ཟླ་9་བ་ནས་དགུན་དུས་ཕྱི་ཟླ་12་བར་རྒྱ་ནག་གི་དགུན་ཁའི་སློབ་སྐབས་ཟེར་བ་དང་བསྟུན། རྒྱ་ནག་གཞུང་གིས་བཅད་བགོས་བྱས་ཡོད་པའི་མཚོ་སྔོན་ཞིང་ཆེན་ཁོངས་སུ་ཡོད་པའི་བོད་པའི་སྒེར་གཉེར་སློབ་གྲྭ་རྭ་རྒྱ་ཤེས་རིག་སློབ་གླིང་དང་ཟླ་གྲགས་སྒེར་གཉེར་སློབ་གྲྭ་གཙོས་སྒེར་གཉེར་སློབ་གྲྭ་ཁག་ཅིག་ནང་རྒྱ་ནག་གཞུང་གིས་བསྒྲགས་པའི་སློབ་གསོ་འདྲ་མཉམ་དང་རྒྱ་སྐད་ཁྱབ་གདལ་ཟེར་བའི་ལས་གཞིའི་འོག་ནས་བོད་ཡིག་གཙོ་ཁྲིད་མི་ཆོག་པ་དང་། གྲྭ་བཙུན་དགེ་རྒན་ཡོད་མི་ཆོག་པ། ནང་ཆོས་སློབ་ཁྲིད་གནང་མི་ཆོག་པ་སོགས་བཙན་ཐབས་ཀྱི་སྲིད་བྱུས་འདྲ་མིན་འོག་དམ་དྲག་ཆེན་པོ་བྱས་ཡོད་སྐོར་བོད་ནང་གི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། གོང་ཞུས་འབྲེལ་ཡོད་གནས་ཚུལ་མཁོ་སྤྲོད་པ་གཅིག་ནས། འདི་ལོ་ནས་བོད་རིགས་སློབ་གྲྭ་ཁག་ཚང་མའི་ནང་རྒྱ་སྐད་ཁྲིད་རྒྱུ་ཤུགས་ཆེ་རུ་བཏང་ཡོད་པ་དང་། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་གྱི་ཆབ་སྲིད་སློབ་གསོ་ཟེར་བ་སློབ་གྲྭ་ཁག་ནང་སློབ་ཁྲིད་བྱེད་བཞིན་ཡོད་པ། ལྷག་པར་དུ་དགོན་པ་དང་གྲྭ་བས་གཙོ་གཉེར་བྱེད་བཞིན་པའི་བོད་ཀྱི་རིག་གནས་སློབ་གཉེར་བྱེད་སའི་སྒེར་གཉེར་སློབ་གྲྭ་ཚོར་དམ་དྲག་དང་ལྟ་རྟོག་ནན་མོ་བྱེད་བཞིན་ཡོད་པ་དང་། སློབ་གྲྭ་དེ་རིགས་ལ་ནོར་འཁྲུལ་རིགས་ཅུང་ཙམ་ཡོད་པ་ནས་ལག་པ་འཆང་རྐྱང་བྱེད་བཞིན་ཡོད་པ་དང་། ད་ལྟའི་ཆར་ཉིན་རེ་བཞིན་གནས་ཚུལ་ག་རེ་བྱུང་མིན་དེ་བློ་འཚབ་བྱེད་གཞི་ཞིག་ཏུ་གྱུར་ཡོད་སྐོར་འགྲེལ་བརྗོད་གནང་ཞིང་། ད་ཉིན་རེ་བཞིན་ཁྱེར་ཀ་ཁྱེར་ཀ་ལ་ཟིན་འདུག་བ། འདི་གཉིས་ཀ་སློབ་གྲྭ་དེ་མོ་དེ་ཉོ་བ་འདུག་བ། འདི་གསུམ་ག་གཉིས་ཀ་ཅན་འདུག་ནས། ཡང་བོད་ནང་གི་འབྲེལ་ཡོད་བོད་མི་གཞན་ཞིག་ནས་ད་ལྟའི་ཆར་སྒེར་གཉེར་སློབ་གྲྭ་ཁག་ནང་ཁྲིམས་སྒྲིག་ཅིག་བཙན་ཐབས་ཀྱིས་འཇོག་བཞིན་པ་ནི་རྒྱལ་ཁབ་ཀྱི་འགྲོ་ལུགས་ལྟར་ངེས་པར་འགྲོ་དགོས་པ། བོད་ཡིག་གཙོ་བོ་བཞག་སྟེ་སློབ་ཁྲིད་མི་ཆོག་པ། སློབ་དེབ་ཚང་མ་རིམ་པས་རྒྱ་ཡིག་ལ་བསྒྱུར་དགོས་པ། དགེ་སློབ་ཚང་མའི་བསམ་བློ་གཏོང་ཕྱོགས་ངེས་པར་དུ་བསྒྱུར་དགོས་པ། དགེ་རྒན་གྲྭ་བ་ཡོད་མི་ཆོག་པ། བོད་ཡིག་ལམ་ནས་ནང་ཆོས་སྐོར་དང་འབྲེལ་བ་ཡོད་པ་གང་བྱུང་ཁྲིད་མི་ཆོག་པ་སོགས་བཟོས་ཡོད་སྐོར་ཡིག་ཐོག་བརྒྱུད་བཏང་འབྱོར་བྱུང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཤེས་རྟོགས་བྱུང་བར་གཞིགས་ན། བོད་མཚོ་སྔོན་ཕྱོགས་ཀྱི་སྒེར་གཉེར་སློབ་གྲྭ་ཁག་མང་ཤོས་དགོན་པ་དང་གྲྭ་བཙུན་ཚོས་ཆེད་འཛུགས་གནང་ཡོད་པ་དང་། ལྷག་པར་དུ་རྭ་རྒྱ་ཤེས་རིག་སློབ་གླིང་སོགས་ལ་མཚོན་ན་དགེ་རྒན་མང་ཆེ་ཤོས་གྲྭ་བ་ཡིན་པ་མ་ཟད། སློབ་ཚན་རིགས་གྲྭ་བ་དགེ་རྒན་ཚོས་སློབ་ཁྲིད་བྱེད་བཞིན་ཡོད་པ་དང་། རྭ་རྒྱ་སློབ་གླིང་ནི་བོད་ནང་གི་བོད་ཡིག་ཆེད་སྦྱོང་བྱེད་སའི་སློབ་གྲྭ་ཡག་ཤོས་གྲས་ཤིག་ཡིན་པ་དང་། བོད་ནང་གི་སྒེར་གཉེར་སློབ་གྲྭ་མང་ཤོས་ནང་བོད་ཡིག་གི་ལམ་ནས་བོད་ཀྱི་སྐད་ཡིག་ཙམ་མ་ཡིན་པར། དེང་རབས་ཤེས་བྱ་རིག་གནས་སོགས་གྲྭ་བཙུན་ཚོས་སློབ་ཁྲིད་གནང་བཞིན་ཡོད་པ་རེད་འདུག་འདི་ལོའི་ཕྱི་ཟླ་7་པའི་ནང་རྒྱ་ནག་གཞུང་གིས་མགོ་ལོག་སེང་འབྲུག་སྟག་རྩེའི་སྒེར་གཉེར་སློབ་གྲྭ་སྒོ་བརྒྱབ་དོན་གཙོ་བོ་སློབ་གསོ་འདྲ་མཉམ་ཟེར་བའི་ལས་གཞི་དང་བསྟུན། བོད་ཡིག་བོད་སྐད་གཙོ་ཁྲིད་མི་ཆོག་པ་བརྗོད་ནས་སྒོ་བརྒྱབ་ཡོད་པ་རེད་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཕན་ཐོགས་ལགས་ནས། རང་རྟོགས་ཀྱི་གོམས་སྲོལ་ལ་འགྱུར་བ། ད་དེ་གི་རང་སོ་སོའི་གོམས་གཤིས་དེ་ཕར་འགྱུར་བ་བཏང་ནས་རྒྱ་མིའི་གོམས་གཤིས་དེ་ཚུར་སྦྱང་དགོས་ཡ། ཆོས་ལུགས་ཀྱི་ཤུགས་རྐྱེན་ངན་པ་ཇེ་ཞན་དུ་གཏོང་བ། ད་ཆོས་ལུགས་ཤུགས་རྐྱེན་ངན་པ་ལབ་ན་རྒྱ་ནག་གཞུང་ལབ་ཡ་དེ་ད་གོང་ས་མཆོག་གི་ཤུགས་རྐྱེན་མེད་དད་པ་མེད་པ་བཟོ་ཡ། ང་རང་དོ་གལ་ཆེ་ཤོས་དེ་འདྲས་མཐོང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་བར་གཞིགས་ན། ཕྱི་ལོ་2021་ནང་རྒྱ་ནག་གཞུང་གིས་བོད་ནང་སྒེར་གཉེར་སློབ་གྲྭ་སྒོ་བརྒྱབ་པའི་ཁྲོད། རྫ་སེར་ཤུལ་རྫོང་ནས་ཕན་བདེའི་གཅེས་སྐྱོང་སློབ་གྲྭ་དང་། ཕྱག་འཚལ་ལྟེ་བའི་སྒེར་གཉེར་སློབ་ཆུང་སོགས་འཛིན་རིམ་དང་པོ་ནས་དྲུག་པ་བར་ཡོད་པའི་སློབ་གྲྭ་བཅུ་གྲངས་ཤིག་སྒོ་བརྒྱབ་ཡོད་པ་མ་ཟད། མགོ་ལོག་ཁུལ་དར་ལག་རྫོང་ཁོངས་ཀྱི་སེང་འབྲུག་སྟག་རྩེའི་སློབ་གྲྭ་དང་། རྨ་ཆེན་རྫོང་ཁོངས་ཀྱི་སློབ་གྲྭ་གསུམ། དགའ་བདེ་རྫོང་ཁོངས་ཀྱི་སློབ་གྲྭ་གཅིག་གཅིག་སྒྲིལ་རྫོང་ཁོངས་ཀྱི་སློབ་གྲྭ་གཉིས་བཅས་སྒེར་གཉེར་སློབ་གྲྭ་ཁག་བདུན་སྒོ་བརྒྱབ་བཅུག་ཡོད་པ་རེད་ལ། གཞན་ཡང་འདི་ལོའི་ཕྱི་ཟླ་10་ནང་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་བྲག་མགོ་དགོན་པའི་དགེ་ལྡན་ནང་བསྟན་སློབ་གྲྭར་གཏོར་བཤིག་བཏང་བ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། ཁེ་ན་ཌའི་ཁྲོ་རོན་ཁྲོ་ས་གནས་ཀྱི་ཚོགས་པ་བརྒྱད་མཉམ་རུབ་ཀྱིས་རྒྱ་ནག་གི་ཨོ་ལིམ་ཕིག་གི་རྩེད་འགྲན་ལ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་འདུག་ཟླ་བ་འདིའི་ཚེས་12་ཉིན་ཁེ་ན་ཌའི་གྲོང་ཁྱེར་ཁྲོ་རོན་ཁྲོ་ནང་ཁྲོ་རོན་ཁྲོ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཚོགས་པ་ཁག་མི་འདྲ་བ་བརྒྱད་མཉམ་རུབ་ཀྱི་ཐོག་ནས་ངོ་རྒོལ་སྐད་འབོད་ཞིག་གོ་སྒྲིག་གནང་བར་ཁྱོན་མི་གྲངས་300་ལྷག་ཙམ་ལྷན་ཞུགས་བྱས་ཡོད་པ་དང་། ཁྲོ་རོན་ཁྲོ་ས་གནས་ཀྱི་ཚོགས་མི་ཚེ་དབང་དོན་གྲུབ་ལགས་ནས་ངོ་སྤྲོད་གནང་བ་ལྟར་ན། ལས་འགུལ་དེ་བཞིན་ཨོ་ཌི་སི་ཊི་ཧོལ་གྱི་མདུན་དུ་སྤེལ་སྐབས། དགོས་འདུན་གཙོ་བོ་ནི་ཁེ་ན་ཌ་གི་རྩེད་འགྲན་ནང་ཆ་ཤས་བླངས་མཁན་རྣམས་ནས་པེ་ཅིང་གི་དགུན་དུས་ཨོ་ལིམ་ཕིག་གི་རྩེད་མོར་ལྷན་ཞུགས་མ་གནང་བའི་འབོད་སྐུལ་དང་། རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་ཁག་རྩིས་མེད་རྡོག་རོལ་གཏོང་བཞིན་པར་མཚམས་འཇོག་དགོས་པ། དེ་བཞིན་ཁེ་ན་ཌའི་གཞུང་དང་རྒྱལ་སྤྱིའི་གཞུང་ནས་རྒྱབ་སྐྱོར་གནང་སྟེ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པ་སོགས་ཀྱི་ཆེད་དུ་ཡིན་པ་གསུངས་བྱུང་། ལས་འགུལ་ནང་ལྷན་ཞུགས་གནང་མཁན་གྱི་ཚོགས་པ་ཡུ་གུར་དང་ཧོང་ཀོང་། ཐའེ་ཝན། རྒྱ་ནག་དམངས་གཙོ་དོན་གཉེར་བ་བཅས་ནས་ཁག་སོ་སོའི་མགྲིན་ཚབ་པ་རྣམ་པས་གཅིག་རྗེས་གཉིས་མཐུད་ཀྱིས་སོ་སོའི་ལུང་པའི་ནང་རྒྱ་ནག་དམར་པོའི་གཞུང་གི་དམ་དྲག་དང་དབང་བསྒྱུར་འོག་གོང་བརྗོད་མི་རིགས་རྣམས་ལ་འགྲོ་བ་མིའི་ཐོབ་ཐང་དང་རང་དབང་མེད་པ་གསལ་སྟོན་དང་འབྲེལ་རྒྱབ་སྐྱོར་དགོས་པ་བཅས་ཀྱི་གཏམ་བཤད་གནང་ཡོད་འདུག་སུད་སི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་ལྷན་ཁང་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་ཟླ་བ་འདིའི་ཚེས་11་ཉིན་ངོ་རྒོལ་གྱི་ལས་འགུལ་ཞིག་གནང་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཆི་མེད་ལགས་ནས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་གནང་གི་རེད། སུད་སི་གྲོང་ཁྱེར་ལོ་ཙིམ་ནི་ནང་རྟེན་གཞི་བྱས་པའི་ཨོ་ལིམ་པིག་རྩེད་འགྲན་ལྷན་ཁང་དུ་ཨོ་ལིམ་པིག་གི་ལོ་འཁོར་ཚོགས་ཆེན་དབུ་འཛུགས་གནང་བའི་སྐབས་དང་བསྟུན། ལས་ཁང་གི་མདུན་བོད་པའི་གཞོན་སྐྱེས་གཉིས་ཀྱིས་རང་ཉིད་ཨོ་ལིམ་པིག་གི་མཚོན་རྟགས་ཨ་ལོང་སྟེང་བསྡམས་ནས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་པེ་ཅིང་ནང་འཚོགས་རྒྱུའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་ནས་ཕྱིར་འཐེན་དགོས་པའི་འབོད་སྐུལ་དང་། Thomas Bach and the International Olympic Committee to boycott the Beijing Olympics. དེ་བཞིན་སློབ་ཕྲུག་བོད་རང་བཙན་ཚོགས་པ་དང་ཡུ་གུར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་བཅུ་གྲངས་ཤིག་གིས་ངོ་རྒོལ་ལས་འགུལ་གནང་འདུག། དེ་མིན་ངོ་རྒོལ་བ་མི་གྲངས་ལྔ་ཡིས་ལྷན་ཁང་ནང་འཛུལ་ནས་ངོ་རྒོལ་བྱས་ཡོད་འདུག། དུས་ཡུན་ཆུ་ཚོད་3་ཙམ་རིང་ངོ་རྒོལ་རྔམ་སྟོན་བྱས་པའི་རྗེས། ཉེན་རྟོག་པས་ངོ་རྒོལ་བ་ཚོ་ཕྱིར་འབུད་བྱས་ཡོད་པ་དང་། ངོ་རྒོལ་ལས་འགུལ་འགོ་ཁྲིད་གནང་མཁན་དང་རོའི་ཊར་གསར་འགྱུར་བརྒྱུད་ལམ་གྱིས། ངོ་རྒོལ་ལས་འགུལ་དེ་བཞིན་ཞི་བའི་ངང་མཇུག་སྒྲིལ་ཡོད་པར་འགྲེལ་བརྗོད་བྱས་ཡོད་ཅིང་། ཡིན་ནའི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ལྷན་ཁང་གིས་ཁོ་ཚོའི་བདེ་འཇགས་མི་སྣ་ཞིག་ལ་རྨས་སྐྱོན་ཕོག་ཡོད་ལུགས་བརྗོད་ཡོད་འདུག། ཇོ་ནང་པ་རྣམས་ཀྱིས་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཀུན་མཁྱེན་དོལ་པོ་སངས་རྒྱས་མྱ་ངན་ལས་འདས་ནས་མི་ལོ་ཧྲིལ་བོ་660་འཁོར་བའི་དུས་དྲན་གྱི་མཛད་སྒོ་སྐོང་ཚོགས་བྱས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཨ་རིའི་ནིའུ་ཡོག་ཏུ་གནས་སྡོད་བྱེད་མཁན་གྱི་ཇོ་ནང་པ་རྣམས་ཀྱི་གོ་སྒྲིག་འོག་ཕྱི་ཟླ་12་པའི་ཚེས་9་ཉིན། ནིའུ་ཡོག་གི་སྦུར་ཁི་ལེན་དུ་ཡོད་པའི་ཇོ་ནང་ཆོས་ཚོགས་ཕུན་ཚོགས་རྡོ་རྗེ་གླིང་དུ། ཀུན་མཁྱེན་དོལ་པོ་སངས་རྒྱས་མྱ་ངན་ལས་འདས་ནས་མི་ལོ་660་འཁོར་བའི་མཛད་སྒོ་ཞིག་སྐོང་ཚོགས་བྱས་ཤིང་། མཛད་སྒོའི་ཐོག་ཀུན་མཁྱེན་དོལ་པོ་སངས་རྒྱས་རྗེས་དྲན་གྱི་ཆེད་དེབ་ཅིག་པར་སྐྲུན་བྱས་པ་དབུ་འབྱེད་གནང་ཞིང་། དེ་བཞིན་མཁན་པོ་ཁག་ཅིག་གིས་ཀུན་མཁྱེན་དོལ་པོའི་མཛད་རྣམ་སྐོར་སོགས་ངོ་སྤྲོད་ཀྱི་གསུང་བཤད་ཁག་ཅིག་གོ་སྒྲིག་བྱས་ཡོད་པ་རེད། 660་ཡི་དུས་སྟོན་དེ་འཚོགས་དགོས་པ་གི་རྒྱུ་མཚན་གྱི་གཙོ་བོ་དེ་ད་དེ་འདྲ་ཅིག་རེད། ཨ་ནི་ང་ཚོ་ཅིག་ཇོ་ནང་པ་དེ་ད་བོད་ཀྱི་ཆོས་བརྒྱུད་གཞན་པ་གི་ནང་ནས་ཅིག་སྤྱིར་བཏང་རྩ་བའི་ཆ་ནས་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད། ཡིན་ནའང་དེ་ཚོ་ཅིག་མ་འདྲ་བ་དང་ཁྱད་ཆོས་ཅིག་ཡོད་པ་དེ་དུས་འཁོར་གྱི་སྒང་ནས་ཁྱད་ཆོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དུས་འཁོར་གྱི་ནང་ནས་60་ཐམ་པའི་ཨང་གྲངས་དེ་ཧ་ཅང་གི་གལ་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་ལ་བརྩི་གི་ཡོད་རེད། ད་དཔེ་འཇོག་བྱས་ན་ཅིག་སྦྱོར་དྲུག་གི་སྒང་ནས་བཤད་པ་ཡིན་ན་ཡང་ཡན་ལག་དྲུག་གསུང་གི་ཡོད་པ་འདྲ་བོ། ད་ག་ནང་བཞིན་བྱང་འགྲེལ་ཡིན་ན་ཡང་བདེ་གཤེགས་36་གསུང་གི་ཡོད་པ་འདྲ་བོ། ད་གང་ལྟར་ཀྱང་དྲུག་དང་ཨང་གྲངས་དྲུག་དང་འབྲེལ་བ་ཆེན་པོ་ཅིག་ཡོད་དུས་ས་ནས་དེ་ང་ཚོས་ཅིག་རྩ་ཆེན་པོ་ཟིག་བརྩིས་ནས་ད་ཐེངས་ཀྱི་ལོ་660་ཐམ་པ་དེ་ང་ཚོས་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། ད་ག་ནང་བཞིན་ཀུན་མཁྱེན་དོལ་པོ་སངས་རྒྱས་ཁོང་གི་ཞལ་ནས་ཡང་60འི་ལོ་ལ་མཆོད་འབུལ་བྱས་པ་ཡིན་ན་ཧ་ཅང་གི་བསོད་ནམས་ཆེན་པོ་བསགས་ཀྱི་རེད་གསུངས་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་གཅིག་པོ་མ་ཡིན་པ་གྱིས་ཨ་ནི་བོད་གཞིས་བྱེས་གཉིས་ཀ་གི་ཇོ་ནང་པ་ཚང་མ་དང་ད་ག་ནང་བཞིན་ཡོ་རོབ་དང་ཐེ་ཝན་ལ་སོགས་པ་མདོར་ན་ཇོ་ནང་གི་དགོན་སྡེ་དང་ཆོས་ཚོགས་ཚང་མ་གི་ད་ལོ་ང་ཚོ་མཉམ་གཅིག་ཏུ་660འི་དུས་སྟོན་དེ་བྱེད་ཀྱི་ཡོད་རེད། འོ་དེ་འདྲ་བ་ཅིག་ཡིན་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། བོད་ནང་གི་ཆབ་སྲིད་བཙོན་པའི་གནས་ཚུལ་བསྐྱར་ཞིབ་ཀྱི་ཡིག་ཚགས་དེ་དག་འདས་པའི་ལོ་30་ལྷག་གི་རིང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཅི་འདྲ་ཡིན་པ་གསལ་བོ་རྟོགས་བྱེད་ཀྱི་སྒེའུ་ཁུང་ལྟ་བུར་ངོས་འཛིན་གནང་གི་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཕྱི་ཟླ་12་པའི་ཚེས་10་ཉིན་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་འབྲེལ་ལྟེ་གནས་ཁང་གིས་ཕྱི་ལོ་1990་ནས་ཉར་ཚགས་བྱས་པའི་བོད་ཀྱི་ཆབ་སྲིད་བཙོན་པ་དང་བཙོན་ཟུར་5500་ལྷག་གི་གནས་ཚུལ་འཁོད་པའི་གནས་བསྡུས་རེའུ་མིག་ཅིག་དྲ་ཚིགས་སུ་བསྐྱར་སྒྲིག་བྱས་པ་ཞིག་འདོན་སྤེལ་བྱས་སོང་བ་དང་། སྐབས་དེར། ཨ་ནི་འགྲོ་བ་མིའི་ཐོབ་ཐང་དེ་འཛམ་བུ་གླིང་སྤྱི་ལ་ཡ་སྲུང་བརྩི་ཞུ་ཡོད་དུས་ཙ་ནི་ང་ཚོའི་གོ་སྐབས་དེ་བརྒྱུད་བྱས། ང་ཚོ་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་མི་འདུག་མཉམ་འབྲེལ་རྒྱལ་ཚོགས་དང་ད་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས། ད་ནང་བཞིན་གྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཁག་དང་ཨ་ནི་ཅིག་རྒྱལ་ཁབ་ཁག་ད་ནང་བཞིན་གྱི་ད་གཞུང་སྒེར་མི་སྣ་སུ་ཡིན་པས་ན་ད་བོད་ནང་ལོགས་འགྲོ་བ་མིའི་ཐོབ་ཐང་དེ་ལ་ཡ་ཨ་ནི་ཅིག་དོ་སྣང་བྱེད་ཡ་གི་དུས་ཚོད་ལ་སླེབས་ཤག། ཐེངས་འདིར་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བསྐྱར་ཞིབ་དང་འབྲེལ་བོད་ནང་གི་ཆབ་སྲིད་བཙོན་པའི་མིང་ཐོ་འདོན་སྤེལ་བྱས་པའི་ནང་། ད་བར་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་5520་ལྷག་དུས་ཡུན་རིང་ཐུང་གཉིས་ནང་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ལས། ད་ལྟའི་ཆར་ངོས་ནས་ཤེས་རྟོགས་བྱུང་བའི་ཁྲོད་བོད་མི་3060་གློད་གྲོལ་ཐོབ་ཡོད་པ་གསལ་ཡོད་པ་མ་ཟད། དྲ་ཚིགས་དེའི་ནང་ཆབ་སྲིད་བཙོན་པ་ཚོའི་ལོ་རྒྱུས་དང་བཙོན་འཇུག་གི་གནས་ཚུལ། དེ་བཞིན་ཆབ་སྲིད་བཙོན་པ་དེ་དག་བོད་ནང་གི་ས་ཕྱོགས་གང་ནས་ཡིན་སོགས་ས་ཁྲའི་ལམ་ནས་གསལ་སྟོན་བྱས་ཡོད་པ་དང་། དེ་ཡོད་ནི་ཏན་ཏན་ང་ཚོས་ཀྱི་ད་ད་རིང་ལོ་བཞི་བྱས་ཨ་ནི་མ་འོངས་པ་ད། བོད་དོན་དང་འབྲེལ་བ་ཡོད་པའི་ཞུ་གཏུག་བྱེད་མཁན་ཡིན་པ་ནི་རེད། འཐབ་རྩོད་པ་ཡིན་པས་ཁོ་རང་ཚོས་ད་ང་ཚོའི་གི་དྲ་རྒྱ་དེ་དེ་ནས་ད་དྲ་ལོག་རེད། ཁོ་རང་ཚོའི་གི་གནས་ཚུལ་དེ་ཚོ་ཡ་སྒྲུག་བྱས་ཡ་ཨ་ནི་མ་འོངས་པ་ད་བོད་ཀྱི་འཐབ་རྩོད་ཆེད་དུ་ལ་ཡ་ཨ་ནི་ལས་འགུལ་སྤེལ་ལ་དངོས་གནས་ཀྱི་ད་ང་ཚོའི་གི་ག་ལབ་རེད། ཕན་ཞུ་ཕན་ཐོགས་རེད་བསམ་གྱི་ད་ད་རེས་ཀྱི་ཉིན་མོ་དེ་ང་ཚོའི་གལ་ཆེན་པོ་བརྩིས་ཀྱི་ད་རེས་ཉིན་མོ་དེ་ལ་འདུག་ཅི་ད་གཏན་འབེབས་ བྱས་ཀྱི་ད་ག་ལོ་འཆར་གཞི་འདྲ་བོ་ཞིག་དེ་འདུག་ཨེ་རེད་ཅེས་ཞུ་ཡ། དེ་བཞིན་འདི་ལོའི་ཕྱི་ཟླ་7པའི་ནང་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་བོད་དུ་ཡོང་སྟེ་ངེས་པར་དུ་སྒྲུབ་དགོས་པའི་དོན་ཚན་དགུ་བགྲངས་པའི་ནང་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་རྒྱུ་དང་། རྒྱ་ནག་གི་འོག་ཏུ་མི་རིགས་མཐུན་སྒྲིལ་ཡོང་ཐབས་སུ་ཁ་གཡར་ནས་མི་རིགས་ཁག་གི་བར་སྤེལ་རེས་དང་མཉམ་འདྲེས་བྱེད་དགོས་པའི་སྐུལ་མ་ཤུགས་དྲག་བྱས་ཡོད་པ་དང་། རྒྱ་ནག་གཞུང་གིས་བོད་ནང་བོད་ཀྱི་སྐད་ཡིག་རྩ་མེད་གཏོང་ཐབས་དང་། བོད་མི་ཤེས་ལྡན་མི་སྣ་མང་པོ་ཞིག་གང་བྱུང་འཛིན་བཟུང་བཙན་ཁྲིད་དང་། བོད་མིའི་ངོ་བོ་རྩ་བརླག་ཏུ་བཏང་སྟེ། བོད་རིགས་རྒྱ་རིགས་སུ་བསྒྱུར་ཐབས་སུ་ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་ཟེར་བ་ཡོད་དགོས་པ། བོད་ནང་གི་སྔོན་འགྲོའི་སློབ་གྲྭ་ཡན་ཆད་དུ་རྒྱའི་སྤྱི་སྐད་སློབ་དགོས་པའི་སྒྲིག་གཞི་བཟོས་ཏེ། སྒེར་གཉེར་སློབ་གྲྭ་ཁག་བཙན་ཐབས་ཀྱིས་སྒོ་བརྒྱབ་བཅུག་པ་སོགས། བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་ལ་བཟང་ཕྱོགས་ཀྱི་འགྱུར་བ་ཞིག་གཏན་ནས་མེད་པ་མ་ཟད། ཛ་དྲག་ཇེ་ཆེར་འགྲོ་བཞིན་ཡོད་པ་མངོན་གསལ་རེད་ཅེས་བཀོད་འདུག་ལོ་ལྟར་ཕྱི་ཟླ་12པའི་ཚེས་10ཉིན་ནི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱིས་འཛམ་གླིང་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་ཉིན་མོར་ངོས་འཛིན་སྲུང་བརྩི་གནང་བཞིན་ཡོད་པ་དང་། འདི་ལོའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འབེབས་ཆེད་བརྗོད་འབོད་ཚིག་དེ་འདྲ་མཉམ་ཞེས་པ་དེ་ཡིན་པ་རེད་ལ། འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་ཀྱི་དོན་ཚན་དང་པོའི་ནང་དུ། མི་ཐམས་ཅད་སྐྱེ་དུས་ནས་རང་དབང་ཡིན་ལ། ཆེ་མཐོང་དང་ཐོབ་ཐང་འདྲ་མཉམ་ཡིན་ཞེས་འཁོད་ཡོད་པ་བཞིན། གནད་དོན་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕྱི་ལོ་2030ལོའི་ཡུན་གནས་གོང་འཕེལ་གྱི་དམིགས་ཚད་ཀྱི་རྩ་བ་ཡང་ཡིན་པ་རེད། པར་བ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པའི་གཞིས་ཁོངས་ཀྱི་ནང་ཡོ་གའམ་ལུས་སྦྱོང་ལྟེ་གནས་ཁང་ཞིག་གསར་འཛུགས་གནང་བ་དེར་བོད་མི་མི་ཉུང་བ་ཞིག་མཉམ་ཞུགས་གནང་བཞིན་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། དེ་ཡང་ཧྥ་རན་སི་ནང་གནས་བཞུགས་གནང་མཁན་བོད་རིགས་ན་གཞོན་ངག་དབང་ཚེ་འཕེལ་ལགས་ཀྱིས་གཞིས་ཆགས་ཀྱི་ནང་ཡོད་པའི་རང་གི་ཕ་མ་གཉིས་ལ་ལྟ་རྟོག་བྱས་པ་དང་ཆབས་ཅིག་གཞིས་ཆགས་ཀྱི་བོད་མི་རྣམས་ལ་རང་གིས་ཡོ་ག་སྦྱངས་པ་དང་ནུབ་ཕྱོགས་པ་རྣམས་ལ་སློབ་ཁྲིད་བྱས་པའི་ཉམས་མྱོང་ལ་གཞིགས་ཏེ་བོད་མི་ཚོས་ཡོ་གའམ་ལུས་སྦྱོང་གི་ཐོག་དོ་སྣང་སྦྱོང་བརྡར་གནང་རྒྱུའི་དམིགས་ཡུལ་བཅངས་ཏེ། ཉེ་ཆར་རྒྱ་གར་ལྷོ་ཕྱོགས་སྦེལ་ཀུ་པེ་ཀ་རུ་ན་ལུས་རྩལ་ཁང་གི་ཡང་ཐོག་ཚོགས་ཁང་གི་ནང་དུ་ཡོ་ག་ལུས་སྦྱོང་བསྟི་གནས་ཁང་ཞིག་གསར་འཛུགས་གནང་ཡོད་པ་རེད། བོད་པའི་ནང་ལ་ཡ་ཡོ་ག་གི་སྒང་ལ་ཡ་གོ་རྟོགས་སྤེལ་ཡ་བྱས། ཨ་ནི་མི་ནད་པ་བྱས། འཕྲོད་བསྟེན་ལ་ཡ་དོ་སྣང་ཡོད་མཁན་ཁོ་རང་ཚོ་ལ་ཡ་སློབ་ཁྲིད་བྱས་གཉིས་བྱས། ཨ་ནི་གསུམ་པ་དེ་ལ་ཡ་ད་ང་རང་དེ་བསྡད་ཡོད་སྐབས་ལ་ཡ་ཨ་ནི་མཉམ་དུ་ཡོ་ག་བསླབ་ཡ་བྱས། ཡང་ཡོ་ག་སྦྱོང་བརྡར་དེའི་ནང་མཉམ་ཞུགས་གནང་མཁན་སེར་བྱེས་དགེ་འདུན་པ་བསོད་ནམས་བཀྲ་ཤིས་ལགས་ནས་འཕགས་བོད་གཉིས་ཀྱིས་སློབ་ཁྲིད་གནང་བའི་ཡོ་གའི་ཐོག་ཐུགས་སྣང་སྦྱང་བརྩོན་གནང་མཁན་ཞིག་ཡིན་དུས། ཁོང་གིས་ཡོ་ག་སྦྱང་དགོས་དོན་སྐོར་གསུང་ཡས་ལ། དེ་དང་ཡོ་ག་དེ་ལུས་དང་སེམས་གཉིས་ཆ་ལ་དེ་ཅིག་གི་ཕན་ཐོགས་ཡོད་པ་ཅིག་ད་ང་ཚོས་ནམ་རྒྱུན་ནང་ཆོས་སྦྱངས་ཏེ་དེ་གཙོ་བོ་དེ་ཅིག་སེམས་ཀྱི་འགྲོ་སྟངས་དང་ཅིག་སེམས་འགྱུར་བ་བཏང་སྟངས་དེ་འདྲ་ཡིན་དུས་ཙམ་པ། སྤྱིར་བཏང་ང་ཚོས་ཀྱི་ཅིག་སེམས་འགྱུར་བ་བཏང་ཡ་ལ་ལུས་ལ་ཡང་ཅིག་གི་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་པ་ཅིག་ལུས་དེ་བདེ་ཐང་ཡག་པོ་ཅིག་བྱུང་བ་ཡིན་ན་རང་བཞིན་གྱི་སེམས་དེ་སྐྱིད་པོ་ཡོང་བསྡད་ཡ་ཅིག་དེ་འདྲའི་གནས་སྟངས་ཅིག་དེ་རེད། གཅིག་ནི་ད་ང་ཚོ་རྒྱ་གར་ལ་སླེབས་དུས་ཙམ་པ། རྒྱལ་ཁབ་གཞན་པ་གི་གྲོགས་པོ་དེ་ཚོ་ཚང་མས་ཀྱིས་ལྟ་བསྡད་པ་ཡིན་ན་ད་རྒྱ་གར་དེ་དཔེ་ཡོ་ག་སྦྱང་ས་དཔེ་མཆོག་ཏུ་གྱུར་པ་ཅིག་ཡིན་པ་དང་དེ་འདྲས་ཅིག་བརྩི་བསྡད་ཀྱི་འདུག་ཨ། དེ་ད་སོ་སོ་དེ་ལ་སླེབས་བཞག་པ་རེད། སླེབས་བཞག་པའི་གཞུག་གུ་ལ་ཨ་ནི་ཅིག་གི་ཞོར་དུ་ཡོ་ག་ཅིག་སྦྱངས་བཞག་པ་ཡིན་ན་ཡང་ཨ་ནི་ད་ལྟ་དེ་ལ་སྟབས་བདེ་པོ་ཞེ་པོ་ཅིག་རེད་ཤག་བསམ་བྱས་ཨ་ནི་ཡོ་ག་ཆེད་དུ་ཡོ་ག་སྦྱང་ག་འགྲོ་ནས་དེ་འདྲ་བྱས་པ་ཡིན། ང་རང་ཚང་མ་ཅིག་གི་ཚེ་རིང་པོ་བསྡད་དང་ཨ་ནི་ན་ཚ་མ་ཡོང་གི་དེ་འདྲ་ཅིག་ང་རང་ཚང་མ་འདོད་པ་ཡོད་རེད་བ། འདི་འདོད་པ་འདི་ང་རང་གི་བསམ་ཚུལ་ལ་ཇིམ་དང་ཅིག་ཨེ་འདྲ་འགྲོ་ནས་ཞེ་པོ་ཅིག་འགྲུབ་ཀྱི་རེད་བསམ་གྱི་མི་འདུག་ར་ཡ། ཨ་ནི་ཡོ་ག་འདི་ནང་གི་ཁོ་རང་རྩ་བ་དང་ཅིག་ང་རང་ཚོ་རྩ་རླུང་དང་དེ་འདྲ་གི་ཅིག་ཕན་ཡོན་ཤུགས་ཆེན་པོ་དཔེ་འགྲོ་གི་འདུག་དེ་ཡོ་ག་དེ་སྦྱོང་བརྡར་ཉི་མ་རྟག་པར་སྦྱོང་བརྡར་འགྲོ་བྱེད་ག་ཕྱིན་ན་ཨ་ནི་ཚེ་རིང་པོ་བསྡད་པ་ན་ཚ་འདྲ་མ་འདྲ་ཅིག་སྔོན་འགོག་བྱེད་ཡ་དང་བཀག་འགོག་བྱེད་ཡ་དེ་འདྲ་གི་ཕན་ཐོགས་ཤུགས་ཆེན་པོ་ཞིག་ང་རང་གིས་ཚོར་གི་འདུག་འདུག་ཕྱིན་དེ་ཕྱིན་ང་དེ་ཡོ་ག་དེ་ཇོ་ཡིན་བྱས་ཡིན། ད་ལྟའི་ཆར་སྦྱོང་བརྡར་ཁང་འདིའི་ནང་ཉིན་རེའི་ཞོགས་པ་ཆུ་ཚོད་རེ་རེ་བྱས་པའི་འཛིན་གྲྭ་ཁག་གཉིས་དང་། ཕྱི་དྲོ་འཛིན་གྲྭ་གཅིག་བཅས་འཛིན་གྲྭ་ཁག་གསུམ་གྱི་ནང་། ཁྱོན་བོད་རིགས་ཕོ་མོ་32ཡོད་པ་དེ་དག་ལ་རང་གི་ཡོ་གའི་ཐོག་གོ་རྟོགས་དང་ཉམས་མྱོང་ལས་གཞིགས་པའི་ལུས་སྦྱོང་རུ་ཁག་མི་འདྲ་བ་གསུམ་ཆ་བགོས་ཀྱིས་སྦྱོང་བརྡར་གནང་བཞིན་པ་རེད་འདུག་ལ། ད་དུང་བསྟི་གནས་ཁང་འདིའི་འཛིན་སྐྱོང་མུ་མཐུད་གནས་ཐབས་སུ་འགྲོ་གྲོན་ཆེད་སྦྱོང་བརྡར་བའི་མདུན་ནས་ཟླ་རེའི་གླ་ཡོན་གྱི་དོད་ཧིན་སྒོར་1000རེ་ལེན་གྱི་ཡོད་ཀྱང་གླ་ཡོན་གནང་རྒྱུར་དཀའ་ངལ་ཡོད་པ་རྣམས་ལ་དམིགས་བསལ་ཆག་ཡང་གནང་གི་ཡོད་པ་གསུངས་གནང་གི་འདུག་ཅིང་། ངག་དབང་ཚེ་འཕེལ་ལགས་ཀྱིས་ས་གནས་སུ་ཡོ་ག་སྦྱོང་བརྡར་གནང་བ་བརྒྱུད། སྦྱོང་བརྡར་བ་ཐོན་པའི་སློབ་མ་དྲག་གྲས་རྣམས་གཞིས་ཆགས་ཁག་གཞན་དུ་ཡོ་ག་སྦྱོང་བརྡར་ཁང་གསར་འཛུགས་ཀྱིས་སློབ་ཁྲིད་གནང་མཁན་དུ་བསྐོ་གཞག་གནང་སྟེ་རིམ་པས་བོད་མིའི་སྤྱི་ཚོགས་ཀྱི་ནང་ཕན་ཐོགས་ཡོང་ཆེད་ཡོ་ག་ལུས་སྦྱོང་ཁང་རྒྱ་སྐྱེད་གནང་རྒྱུའི་འཆར་གཞི་ཡོད་པ་གསུངས་གནང་བྱུང་། ཡང་གོང་ཞུས་ཡོ་ག་སློབ་ཁྲིད་གནང་མཁན་ངག་དབང་ཚེ་འཕེལ་ལགས་དེ་སྔོན་གཞིས་ཆགས་ཀྱི་ནང་ཡོད་པའི་སྐབས། ཁོང་གཟུགས་གཞི་བདེ་མེད་ཀྱིས་ཡོ་གས་ཕན་ཐོགས་ཡོང་རྒྱུའི་རེ་བ་བཅངས་པ་ལྟར། ཁོང་ནས་རྒྱ་གར་ལྷོ་ཕྱོགས་མཱི་སུར་དང་དེ་ནས་ཀེ་ར་ལ་ནང་ཡོ་ག་སྦྱངས་པ་དེ་དྲག་སྐྱེད་ཡག་པོ་བྱུང་ཡོད་ཅེས། ཁོང་ནས་ད་བར་ལོ་ངོ་14ཙམ་གྱི་རིང་ཡོ་ག་སློབ་ཁྲིད་གནང་བཞིན་པའི་ཁྲོད། ཧྥ་རན་སི་གི་ནང་ལོ་ངོ་6གི་རིང་ཡོ་ག་སློབ་ཁྲིད་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ལྷན་རྒྱས་རྣམ་པ། ད་ང་ཚོའི་དེ་རིང་གི་ལས་རིམ་ཆ་ཚང་རྒྱང་སྲིང་བྱས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།